ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་23དང་ཕྱི་ལོ་2022ལོའི་ཟླ་བ་11པའི་ཚེས་16རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཝི་ལ་དོ་མི་རོ་སེ་བིཆ་མཆོག་ཅི་ལི་ཡི་གྲོས་ཚོགས་གོང་མའི་ཚོགས་གཙོར་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་ཀ་བུ་ཆེ་བུ་ཁྲིད་ལགས་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དུ་བདམས་ཐོན་བྱུང་བར་འཚམས་འདྲི་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་སུ་བོད་དོན་སྐོར་ལ་གསུང་བཤད་གནང་བའི་སྐོར། པེ་རིས་འབྲེལ་མཐུད་ལས་ཁུངས་ནས་དཔལ་ས་སྐྱ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་པའི་སྐོར། བལ་ཡུལ་སྐུ་ཚབ་དོན་གཅོད་ཀྱིས་བལ་ཡུལ་རྣམ་རྒྱལ་མཐོ་རིམ་སློབ་གྲྭ་དང་བལ་ཡུལ་སྲོང་བཙན་བལ་བཟའ་གཏན་ཉིན་མཐོ་སློབ་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྐུ་ཞབས་ཝི་ལ་དོ་མེ་རུ་སེ་བིཆ་མཆོག་ཅི་ལི་ཡི་གྲོས་ཚོགས་གོང་མའི་ཚོགས་གཙོར་བདམས་ཐོན་བྱུང་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་སྐུ་ཞབས་ཝི་ལ་དོ་མེ་རུ་སེ་བིཆ་མཆོག་གིས་གཙོས་པའི་ཅི་ལིའི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་འདས་པའི་ལོ་ངོ་མང་པོའི་རིང་ལ་བོད་མིའི་བདེན་པའི་འཐབ་རྩོད་ཐོག་ལ་གཡོ་བ་མེད་པར་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞེས་ཞུས་ཤིང་། ཚོགས་གཙོའི་ལས་ཡུན་རིང་ལ་མུ་མཐུད་ཅི་ལི་དང་བོད་དབར་ལ་མཛའ་གྲོགས་ཀྱི་འབྲེལ་ལམ་གོང་མཐོར་བཏང་སྟེ། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་ཤུགས་ཆེ་ཡོང་བའི་ཐུགས་རེ་ཞུས་འདུག། ཡང་ཀ་བུ་ཆེ་བུ་ཁྲིད་ལགས་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དུ་བདམས་ཐོན་བྱུང་བར། ཁ་ཉིན་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ཀ་བུ་ཆེ་བུ་ཁྲིད་ལགས་ནི་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་སུ་མང་ཚོགས་ཀྱི་འཕྲོད་བསྟེན་དང་སྡོད་ཁང་། ཕྲུ་གུ་ལྟ་སྐྱོང་སོགས་དང་འབྲེལ་བའི་གནད་དོན་ཐོག་ལ་གླེང་སློང་ཤུགས་ཆེ་གནང་མཁན་ཞིག་ཡིན་པ་དང་། ད་རེས་ཨོན་ཊེ་རི་ཡོ་མངའ་སྡེའི་སྐབས་43པའི་གྲོས་ཚོགས་ཀྱི་ཚོགས་གཞོན་དུ་བདམས་ཐོན་བྱུང་བ་དེས་གྲོས་ཚོགས་འཐུས་མི་རྣམ་པ་དང་ས་གནས་མང་ཚོགས་ནས་ཁོང་མོའི་ལས་དོན་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་མཚོན་ཐུབ་ཅེས་འཁོད་འདུག། ལྷག་པར་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་ལྕམ་སྐུ་མཆོག་ནས་མངའ་སྡེའི་གྲོས་ཚོགས་ནང་ལ་བོད་ཀྱི་རིག་གཞུང་གཅེས་སྐྱོང་ཟླ་བ་སྲུང་བརྩི་བྱ་རྒྱུའི་ཁྲིམས་འཆར་བསྣམས་ཏེ། གྲོས་ཚོགས་ནས་སྤྱི་མོས་ཀྱིས་ཁྲིམས་སུ་གཏན་འབེབས་གནང་ཐུབ་པ་བྱུང་ཡོད་ཅེས་དང་། ལྕམ་སྐུ་ཁོང་གིས་གཟེངས་སུ་ཐོན་པའི་མཛད་རྗེས་ལ་བསྔགས་བརྗོད་དང་སྦྲགས། མ་འོངས་པར་ཡང་སྔར་བཞིན་གཟེངས་སུ་ཐོན་པའི་ཕྱག་ལས་གནང་ཐུབ་པའི་ཡིད་ཆེས་བརྟན་པོ་ཡོད་པ་གསུངས་འདུག། ཕྱོགས་མཚུངས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་ལ་ཀ་བུ་ཆེ་བུ་ཁྲིད་ལགས་ཨོན་ཊེ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཞོན་དུ་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་བཅས་ལས་གྲུབ་པའི་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་སྤྱི་ཟླ་11པའི་ཚེས་13ནས་སྤྱི་ཟླ་12པའི་ཚེས་1བར། ཅེཀ་སྤྱི་མཐུན་རྒྱལ་ཁབ་དང་ལི་ཐུ་ཝེ་ནི་ཡ། སུའི་ཌེན། ནེ་ཐར་ལན་སི་བཅས་ཡུ་རོབ་རྒྱལ་ཁབ་བཞིའི་ནང་ལ་གྲོས་ཚོགས་འཐུས་མི་སོགས་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་འགོ་བཙུགས་པ་བཞིན། ཁ་ཉིན་རེས་གཟའ་ཟླ་བའི་ཉིན་སྤྱི་འཐུས་རྣམ་པས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་སུ་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་སྔར་ལྷག་ཡོང་ཐབས་སུ་བགྲོ་གླེང་དང་གོ་བསྡུར་སྦྱང་བཤད་ལྷུག་པོ་གནང་ཡོད་པ་རེད། དེ་ཡང་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་པོ་ཧྥེ་ཛ་མཆོག་དང་། གྲོས་ཚོགས་གོང་མའི་ཚོགས་གཞོན་ཡིད་ཀ་སེད་ལོ་ཝ་མཆོག། ཅེཀ་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པ། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཅེཀ་བོད་དོན་རྒྱབ་སྐྱོར་ཚོགས་པ། སི་ནོབ་སིས་ཞེས་པའི་ཚོགས་པ། ད་ག་ནང་བཞིན་ཡུ་རོབ་བདེ་འཇགས་ཚོགས་པ་བཅས་ཐུན་མོང་གི་གོ་སྒྲིག་འོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་སུ་བོད་ནང་གི་དཀའ་ངལ་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་ཇི་ལྟར་སེལ་དགོས་ཞེས་པའི་བརྗོད་གཞིའི་ཐོག་ལ་ལྷན་ཚོགས་ཤིག་བསྐོང་ཚོགས་གནང་འདུག། སྐབས་དེར་བོད་མི་མང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཀྱིས་བོད་ནང་གི་ཆོས་དད་རང་དབང་སྐོར་དང་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་སྐོར་གསུང་བཤད་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་ཡུ་རོབ་ཀྱི་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུར་ཡུ་རོབ་ལ་ཁེ་ཕན་ཇི་ཡོད་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར། རྒྱལ་སྤྱིའི་ཁྲིམས་དོན་མཁས་པ་དང་ཉམས་ཞིབ་པ་སློབ་དཔོན་སྐུ་ཞབས་Michael van Walt van Praag ལགས་ཀྱིས་བོད་ཀྱི་དཀའ་ངལ་སེལ་རྒྱུའི་ཐོག་ལ་ཐབས་ལམ་འདྲ་མིན་བཙལ་རྒྱུའི་སྐོར། འཇར་མན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་འགན་འཛིན་དང་མཉམ་འབྲེལ་རྒྱལ་ཚོགས་སུ་ཞུ་གཏུག་ལས་འགུལ་འགན་འཛིན་སྐུ་ཞབས་ཀའི་མུ་ལར་ལགས་ཀྱིས་རྒྱ་ནག་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གསུང་བཤད་བཅས་གནང་འདུག། ལྷན་ཚོགས་དེའི་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་པལ་ཧྥེ་ཛ་མཆོག་དང་། ཅེཀ་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་པྲེ་མ་སིལ་ར་བཱས་མཆོག། ཕྱི་སྲིད་བློན་ཆེན་གཞོན་པ་ཡི་རི་ཁོ་ཙག་མཆོག། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ཡུ་རོབ་མཉམ་འབྲེལ་གྱི་ལས་དོན་དང་འབྲེལ་བའི་བློན་ཆེན་གཞོན་པ་སྐུ་ཞབས་མཱ་རེག་ཧ་ཝ་ཌ་མཆོག། ཡུ་རོབ་གྲོས་ཚོགས་འཐུས་མི་སྐུ་ཞབས་ཨི་ཟ་བེལ་སན་ཏོས་མཆོག། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ཝ་ཌེ་ཁྲོའི་མཆོག། ཧོང་ཀོང་ལས་འགུལ་ཚོགས་པའི་ཚོགས་གཙོ་སྐུ་ཞབས་སེ་མུ་ཨེལ་ཁྲུ་མཆོག། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འཛིན་སྐྱོང་འགན་འཛིན་བཀྲས་མཐོང་དབང་པོ་ལགས་སོགས་ལྷན་ཞུགས་གནང་ཡོད་པ་རེད། དཔལ་ས་སྐྱ་ཁྲི་འཛིན་ཞེ་གསུམ་པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་གིས་ཧྥ་རན་སི་ས་སྐྱ་བརྩེ་ཆེན་ཚོགས་པས་གསོལ་འདེབས་ཞུས་པ་བཞིན། ཧྥ་རན་སི་རིག་པ་ཆོས་ཚོགས་སུ་ཉེ་དུས་ཕྱི་ཚེས་11ནས་13བར་ཕུར་སྒྲུབ་ཆེན་མོ་ཚོགས་ཡོད་པ་དང་། སྐབས་དེར་པེ་རིས་འབྲེལ་མཐུད་ལས་ཁུངས་ནས་རིན་པོ་ཆེ་མཆོག་ལ་ཕེབས་བསུའི་སྣེ་ལེན་ཞུས་འདུག། ཕུར་སྒྲུབ་ཆེན་མོའི་ཉིན་མཐའ་མར་དབང་ཞུ་མཁན་ཕྱི་ནང་གི་དད་ལྡན་ཆོས་ཞུ་བ་མི་གྲངས་550ལྷག་འདུ་འཛོམས་གནང་འདུག། ཉེ་དུས་སྤྱི་ཟླ་9པའི་ནང་བལ་ཡུལ་སྐུ་ཚབ་དོན་གཅོད་དམ་འབྲེལ་མཐུད་པའི་ལས་སྣེ་ལ་གསར་དུ་བསྐོ་གཞག་བྱུང་བའི་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ཀྱིས། བལ་ཡུལ་དུ་ཡོད་པའི་བོད་མིའི་སློབ་གྲྭ་དང་གཞིས་ཆགས། དགོན་སྡེ། ཁ་ཐོར་བོད་མི་བཅས་ཀྱི་བདེ་དོན་རྒྱུས་ལོན་ཡོང་ཆེད་དུ་འཚམས་གཟིགས་གནང་འགོ་བཙུགས་འདུག། དེ་ཡང་བདུན་ཕྲག་སྔ་མའི་རེས་གཟའ་ལྷག་པའི་ཉིན་བལ་ཡུལ་རྣམ་རྒྱལ་མཐོ་རིམ་སློབ་གྲྭ་དང་བལ་ཡུལ་སྲོང་བཙན་བལ་བཟའ་གཏན་ཉིན་མཐོ་སློབ་གཉིས་སུ་གཞུང་འབྲེལ་འཚམས་གཟིགས་གནང་འདུག། ཕྱོགས་མཚུངས་ཕྱི་ཚེས་10ཉིན་ཇོ་ལ་ཁེལ་ཨ་ཏི་ཤ་སློབ་གྲྭར་གཟིགས་སྐོར་ཡང་གནང་འདུག། གཞི་རྩའི་སྤྱི་ཟླ་9པའི་ནང་ལ་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ཀྱིས་བལ་ཡུལ་དོན་གཅོད་ཀྱི་ལས་ཁུར་འགོ་འཛུགས་གནང་བ་ནས་བཟུང་། གནད་ཡོད་རྒྱལ་ཁབ་ཀྱི་སྡེ་ཚན་ཁག་ལ་ངོ་སྤྲོད་མཇལ་འཕྲད་དང་། ད་ག་ནང་བཞིན་བལ་ཡུལ་ནང་རྟེན་གཞི་བྱས་པའི་ཕྱི་རྒྱལ་གཞུང་ཚབ་པ་དང་འབྲེལ་ཡོད་རྒྱལ་སྤྱིའི་ལས་ཁུངས་སོགས་ལ་མཇལ་འཕྲད་ཀྱི་ལས་རིམ་ཁག་འགྲོ་བཞིན་ཡོད་པ་རེད་འདུག། དོན་གཅོད་རྩིས་རིག་སློབ་དཔོན་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་ནས་མུ་མཐུད་བལ་ཡུལ་རྣམ་རྒྱལ་འབྲིང་རིམ་དང་གཞན་གཞིས་ཆགས་ཁག་དང་སློབ་གྲྭ་ལྷག་སྡེ་ཁག་དགོན་སྡེ་གྲྭ་ཚང་གིས་གཙོས་སྡེ་ཚན་རྣམས་ལ་རིམ་པས་འཚམས་གཟིགས་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།